ད་ད་ལོ་གི་ཟླ་བ་2་པ་གི་ཚེས་15་གི་ཉིན་ཁར། ད་ཚོགས་གྲོལ་ནས་ཆུང་མ་ར་ཕྱི་ལོགས་ག་སོང་ནས་ཆུང་ནས་བཞག་གི་ཅིག་ཇ་ཟི་ཉིན་ནས་ཡར་ར་ཡོང་དུས་ད་སོ། ད་ད་ཅིག་ག་རླངས་འཁོར་གི་ས་ཚིགས་འབབ་ཚིགས་དེ་ནས་ཆུང་ནས་བཞག་ངས་ཧམ་ཟི་རྩེ་མོའི་ཚ་རེ་དེ་ནས་ཡོང་དུས་ད་སོ་ང་ཁ་པར་ཟིག་སླེབས་སོང་། དེ་ནས་ཁ་པར་འདི་ཆེ་ཅིག་བལྟས་དུས་ད་སོ་ནང་ན་ད་ཨང་གྲངས་མེད་གི། དེ་ནས་ངས་འདི་ཆི་ཟིག་ཡིན་ནི་ན་བསམ་དུས་ད་སོ་དེ་ནས་ཆུ་བྲེ་ཟིག་ཁྱེར་ནས་ཡོང་ནས་དེའི་ནང་ནས་ང་ཁ་པར་བརྒྱབ་ནས་ཁོ་ཚོ་ང་ད་མ་ར་འདི་ཡིན་ན་མིན་ན་ང་དེ་དེ་གསལ་བོ་ངོས་འཛིན་ཡེད་གི་བར་དེ་ནས་ད་ཧ་གོ་མ། དེ་ནས་སོང་ནས་ཕྱིར་ར་ཅིག་བལྟས་དུས་ད་སོ་མོ་ཊ་ཟིག་དཀར་བོ་ཟིག་ཡོང་ནས་བྱུང་བ་གློ་བུར་གི་དེ་ནས་བསྡད་ནས་དེ་ནས་ནང་ནས་དམག་མི་བཞི་མ་ར་ཡོང་ནས་བྱུང་དེ་བཞག་ད་ང་ལག་པ་འབྱར་ནས་བྱུང་དེ་བཞག་ཡར་ར་ནང་ཆེན་ན་ཡར་ར་འཐེན་ནས་དེ་ང་ནང་ཆེན་ན་ཡར་ར་འཛིན་བཟུང་བྱས། དེའི་སྐབས་ཐོག་དེ་ངའི་ཁ་ཕྱིར་ར་འཁོར་ནས་བྱུང་དེ་བཞག་ད་མ་ར་བལྟས་དུས་ད་སོ་དེ་ན་ཨ་ནེ་ཟིག་དེ་ན་འདུག་ཨ་ནེ་དེ་ཨ་ནེ་ཨ་ནེ་ཟེར་ནས་ཐེངས་མ་ཆ་ཙིག་དེ་ཟིན་ནས་ཨ་ནེ་ཁོ་ཕྱིར་ར་འདི་བྱས་ང་ཅིག་བལྟས་སོང་། དེ་ནས་ད་ང་དེའི་ནང་ང་མོ་ཊ་ནང་ང་བཞག་མོ་ཊ་ནང་ང་བཞག་ནས་ལག་པ་ལྕགས་བརྒྱབ་ནས་དེ་ནས་མགོ་ཁུག་མ་ནག་པོ་ཟིག་གོན་བཏང་ནས་མ་ར་མནན་ནས་བྱུང་བས་ང་ཀ་བོ་ཚ་ནས་དེ་ནས་བྱུང་དེ་བཞག་ད་བཟུང་ནས་ད་ལྟ་ཀ་སོང་ནས་བྱུང་བ་ཉེན་རྟོག་པ་གི་འདུག་ས་གི་ལྟ་ཀ་དེ་ན་ཧུ་ཅིན་གི་ཀྲོ་དེ་སོ་ཟེར་བ་ནོ་དེའི་ནང་ང་ཁྱེར་ནས་སོང་ནས་ད་ལག་པ་ཟིག་ཐོག་ཟིག་ཐམས་ཅད་པོ་ལྕགས་བརྒྱབ་ནས་དེ་ནས་ཁུག་མ་བླངས་བཏང་ནས་འདི་གི་ཚང་མ་སློག་ནས་ལག་ནས་བྱུང་བས་ད་ཁ་པར་དྲ་དེ་ནས་བྱུང་དེ་བཞག་གི་སྒོར་ཁུག་ར་ཁུག་མ་ཚང་མ་ཐམས་ཅད་པོ་ཁོ་ཚོ་ནང་གི་བླངས། དེ་ལས་བྱུང་དེ་བཞག་གི་ད་དེ་ནས་བྱུང་དབང་ལྕགས་ནི་མོ་ཟིག་གི་ལ་ཁ་བཞག་ནས་ལྟ་ཀ་གི་ནི་བྱས་བསྡམས་ནས་དེ་ལས་ད་ད་དེ་ནས་བཞག་དེ་དུས་ད་ཚོ་ད་སྐབས་ཐོག་དེ་ད་ནི་དམག་ཟིག་དམག་མི་ཆུང་ཆུང་ཟིག་གི་ང་ལ་ཁ་འདི་བྱས་བུ་ཚ་ནས་བྱུང་ཁྲུང་ཧྥུན་ཆང་ཟིག་ཚ་ནས་འདི་ནས་བྱུང་དེ་བཞག་གི་ལག་པ་ཚ་ནས་བྱུང་དེ་བཞག་གི་ད་ཆི་ཟེར་ཟེར་ན་རྒྱ་སྐད་གི་ད་འདི་བུ་འདི་ཆི་ཟེར་ཟེར་བཏང་ན་这个枪是给你们阿罗门制造下的，藏民们制造下的。你跑一步嘛，人家本人的打一枪，打死了以后，拉着去了，垃圾里面撇过子的，从嘎嘎嘎些个。སྐབས་ཐོག་དེ་ངོ་མ་གི་འདི་བུ་འདི་ཁྱེད་ཚོ་བ་གི་བོད་གི་ལ་ཁ་ལེན་ནི་རེད་ཟེར། ཁྱེད་ཚོ་ཨ་ལོ་གི་ལ་ཁ་ལེན་ནི་རེད། ཆེད་དུ་ལེན་ནི་རེད་ཟེར། ཁྱོད་གོ་གི་ཁ་མ་ཉན་ར་ང་ཆོ་བོན་ཟེར་གཅིག་བརྒྱབ་ནས་བསད་བཏང་ནས་བྱུང་དེ་བཞག་གི་ད་གྲི་ལས་སོང་ནས་ཁྱིམ་ཤག་ནང་གཡུག་བཏང་ན་ད་མྱི་གཅིག་གིས་ཤེས་ནི་མ་རེད་ཟེར། ཧ་གོ་ནི་མ་རེད་ཟེར། དེ་ཟེར་དུས་ད་སོ་ད་ང་ཞིག་ངོ་མ་གི་ངའི་མགོ་བུ་ཚ་ནས་དེ་བཞག་གི་ང་ཙི་གེ་ཟ་སྐྲག་མ་སོང་ར་དྲ་ར་ར། ངོ་མ་གི་ཁོ་ཚོ་ཅིག་རྒྱལ་ཁབ་གི་ཉེན་རྟོག་པ་ཞིག་ཡིན་པའི་ཆ་ནས་དམག་ཞིག་ཡིན་པའི་ཆ་ནས་རྒྱལ་ཁབ་གི་ཁྲིམས་འཛིན་གི་ལས་ཁུངས་གི་མི་ཟིག་ཡིན་པའི་ཆ་ནས་ང་རང་ཁེ་གི་བུ་སོང་ཟིག་གི་མགོ་ཐ་ར་བུ་ཚ་ནས་བྱུང་དེ་བཞག་གི་ད་སྐད་ཆ་འདི་བཤད་ཐུབ་དུས་ད་སོ་ད་ང་ཞིག་གི་སེམས་གི་གཏིང་ནས་བྱུང་དེ་བཞག་གི་ད་སྙིང་དུ་གེ་མ་གཉིས་ཡེ་བཏང་ན་གི་དེ་མོ་གི་སྡུག་བསྔལ་ཟིག་ད་སྐྱེས་ཡོང་གི། ངོ་མ་གི་མི་རིགས་ཆེ་ཟིག་གི་ཆུང་ཆུང་ཟིག་གི་ལ་ཁ་ཐུབ་ཚོད་ཡེ་གོ་ནོ་ར་དྲག་གནོན་ཡེ་གོ་ནོ་ར་རྒྱལ་ཁབ་ཆེ་ཟིག་གི་བཟུང་ཟིག་གི་མི་རིགས་གཉོམ་ཆུང་ཟིག་གི་ལ་ཁ་འདི་མོ་གི་ལག་ཆ་འདི་ཆེད་དུ་ལས་གོ་དུས་ད་སོ་གི་བཟུང་ནས་ད་ངོ་མ་གི་ཆུང་ས་ན་འདི་མོ་ཆུང་ཆུང་ལས་གོ་ནོ་ར་ཆེ་ས་ན་ད་བོ་མང་ང་ཟིག་ལས་ནས་ཡོང་གོ་རྒྱུ་རེད། ང་ཚོ་བོད་པ་གི་མྱི་དེ་ཚོ་སོང་ནས་བྱུང་བ་དམར་གསོད་ཡེ་གོ་ནོ་ར་དྲག་གནོན་ཡེ་གོ་ནོ་ར་དྲ་ལ་ཁ་ལག་ཆ་བཀོལ་ནས་ད་བོ་འདི་མོ་གི་སྐད་ཆ་བཤད་ཐུབ་ནོ་འདི་ད་ང་དངོས་གནས་གི་ཧང་སང་སོང་། གཅིག་དེ་རེད། གཉིས་ན་སོང་ནས་བྱུང་བ་དེ་བཞག་གི་ང་ཚོ་བོད་པ་གི་མི་དེ་ཚོ་སོང་ནས་བསད་བཏང་ནས་བྱུང་བ་དེ་བཞག་གི་སོང་ནས་མ་ར་གཡུག་བཏང་ན་བདག་པོ་ཡོད་ནི་མ་རེད་ཟེར། འོ་སོང་ནས་བྱུང་ཅང་གིས་ཤེས་ནི་མ་རེད་ཟེར། འདི་གི་སྒོ་ཁ་གི་དེ་གི་དེ་འདྲའི་གི་ཁྱི་ར་ཕག་དེ་ཚོ་གི་ནང་བ་ར་མ་བཞག་ག་དེ་ཉིད་གི་སོང་ནས་དེ་ཚོ་བསད་བཏང་ན་ར་སོང་ནས་བདག་པོ་ཡོད་གི་ར་ང་ཚོ་རང་གི་མི་སོང་ནས་བསད་བཏང་ན་ག་རེ་བདག་པོ་མེད་ནི་ད། བདག་པོ་རྒྱག་ཆོག་ག་མ་རེད། ད་འོ་སོང་ནས་ཅང་གིས་ཧ་གོ་གི་མ་རེད་ཟེར་དུས་ད་སོ་གི་ལས་ད་དངོས་གནས་དྲང་གནས་གི་ཅིག་གི་ད་མི་རིགས་ར་མི་རིགས་དེ་འདྲ་མཉམ་མིན་ནོ་གི་ལྟ་ཚུལ་ཙི་ད་ང་ཞིག་དངོས་གནས་ཅིག་མཐོང་སོང་། དེའི་སྐབས་ཐོག་དེ་ཡིན་ན་ར་ད་སྐད་ཆ་མང་བོ་ཅིག་དྲིས་ད། སྐད་ཆ་མང་བོ་འདྲི་དུས་ད་སོ་ར་ཏྲ་ར་ར་ང་སྐད་ཆ་ཅིག་ཆི་ཟིག་དྲིས་སོང་ཟེར་ན། ད་ཁྱོད་ཏཱ་ལའི་བླ་མ་གི་བཟུང་ཟིག་གི་འདིའི་ནང་ནས་འདི་ངན་སྐུལ་ལས་ནི་རེད་ཟེར། ད་ཏཱ་ལའི་བླ་མ་གི་སོང་ནས་བྱུང་བ་འདི་བཞག་གི་འདི་བཞག་འདི་བཞག་འཕྲོག་གོ་ནོ་བཅོམ་གོ་ནོ་སྲེག་གོ་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་ཆེ་བཟུང་མ་ར་ངན་སྐུལ་ཡིན་ནས་བཤད་ནི་རེད། ད་ཁྱོད་ཏཱ་ལའི་བླ་མ་ཆི་ཟིག་གི་ལྟ་ཚུལ་ཡོད་གི་ཟེར་ང་དེ་འདྲ་ཅིག་བཤད་སོང་། འོ་ཏཱ་ལའི་བླ་མ་ཡིན་ན་ང་རང་གི་རང་ག་ཡིན་ན་ར་ང་ནང་པ་སངས་རྒྱས་པའི་ཆོས་ལུགས་པ་གི་རྗེས་འཇུག་པ་ཟིག་རེད། ཏཱ་ལའི་བླ་མ་གི་སློབ་མ་ཟིག་རེད། ང་རང་ག་ཡིན་ན་ཏཱ་ལའི་བླ་མ་ཡིན་ན་སེམས་གི་གཏིང་གི་ཞིག་གི་རང་གི་རྣམ་ཤེས་ལྟ་བུ་སྙིང་ལྟ་བུ་སྲོག་ལྟ་བུ་རེད་ཟེར། ང་གཅིག་པོ་མ་རེད། བོད་མི་ས་ཡ་6་ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་གི་རང་གི་ཞིག་གི་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ཁོང་གི་བཟུང་ཟིག་གི་ད་ཅིག་གི་སོང་ནས་འཛམ་བུ་གླིང་འདི་ཞི་བདེ་གི་ཞི་བདེ་འདི་མོ་ཟིག་བཞག་ནས་བྱུང་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་མོ་རེད། ཁོང་གི་ཞིག་གི་འདི་མོ་གི་ཕྱོགས་ནས་བྱུང་འཚེ་བ་མེད་པའི་སྒོ་ནས་ལམ་འདི་མོ་ཟིག་བསྐྲུན་གོ་ཡོད་གི། ནང་ལོགས་གི་ད་སང་གི་འཕྲོག་ནོ་བཅོམ་ནོ་སྲེག་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན་བརྒྱ་ཆ་100་ནས་ངས་དེ་ངོས་ལེན་གཅིག་ཡེད་གོ་མེད། ཏཱ་ལའི་བླ་མ་ཁོ་རང་གི་དེ་འདྲ་ཅིག་གསུང་ཐུབ་གི་མ་རེད། ང་རང་རང་ཅིག་གྲྭ་བ་གྲྭ་རྐྱང་ཟེར་ངས་བཟོ་བཟོ་ཚང་མ་ཐམས་ཅད་པོ་སོང་བ་སྲོག་པ་དང་ཆོག་པ་དང་འཕྲོག་པ་དང་ཟེར་དེ་བཤད་ཐུབ་གི་མ་རེད། དེ་ཡིན་དུས་ད་གཟོད་ད་དེ་ནས་ཟེར་རེ་བྱུང་རེ་ང་ཚ་བྱེད་གི་ད་སྐྱབས་མགོན་རིན་པོ་ཆེ་ངོ་མ་གི་བོད་མི་ས་ཡ་6་གི་མཚོན་པའི་ཞིག་སེམས་གི་གཏིང་གི་རྣམ་ཤེས་ལྟ་བུ་ཟིག་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁ་འབྲལ་ཐབས་མེད་པ་དང་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བླ་མ་ར་སློབ་མ་ཡེ་ལེ་ཡོང་ནི་ད་འོ་མུ་མཐུད་དུ་བླ་མ་སློབ་མ་ར་ཡེ་ལེ་འགྲོ་དགོས་ནི་རེད། ཡིན་ན་ང་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་མི་དགོས་ཟེར་ཐལ་ནི་མ་རེད། སྐྱབས་མགོན་རིན་པོ་ཆེ་ཡིད་ཆེས་དང་དད་པ་རྩེ་གཅིག་ཏུ་འདེབས་གི་ཡོད་རེད། དེས་ན་ད་སྐྱབས་མགོན་རིན་པོ་ཆེ་གི་ལ་ཁ་ལྟ་ཚུལ་ག་འདྲ་ཡོད་གི་ཟེར་ང་དེ་ཅིག་བཤད་མྱོང་བ་ཡིན། དེ་ནས་ང་ཚོ་བཙོན་དེའི་ནང་ནས་ཉི་མ་ཆ་ཙིག་ག་བཞག་དེ་ནས་སོང་ནས་བྱུང་བཙོན་ཁང་ནང་ང་བསྡད་དུས་ད་སོ་ར་དེ་རེད། བཙོན་ཁང་གི་གཞན་པ་གི་ང་ཚོ་མི་དེ་ཚོ་ཚང་མ་གི་ད་ཅིག་གི་སོང་ནས་བྱུང་དེ་བཞག་གི་ད་གཅིག་གཉིས་གསུམ་ཟེར་ལས་བྱུང་一二三四་ཟེར་ལས་དེ་ཚོ་ཁོ་ཚོ་གི་རྒྱ་མི་གི་སྐད་ཆ་མ་གོ་ན་ད་ཁྱེད་རྒྱ་མི་གི་སྐད་ཆ་མ་གོ་ད་ཁྱེད་རང་ཟོག་རེད་བ། ཁྱོད་རང་ད་ཅིག་གླུ་རེད་བ་ཟེར་ནས་བྱུང་དེ་བཞག་གི་ད་སོང་ནས་བྱུང་འོ་ཅོག་གི་རྒྱབ་ནས་རྙོག་ནས་བྱུང་དེ་བཞག་གི་ད་ཚང་མ་ཡར་མར་འགྲོ་མ་ཐུབ་པ་དེ་ནས་བྱུང་དེ་བཞག་གི་དེ་མོ་ཡོད། ད་ག་རེ་ཁྱེད་ཚོ་ཆི་ཟིག་བྱས་རྙོག་ད་གི་ཟེར་རྙོག་ད་ཟེར་ན་ད་ང་ཅི་རྒྱ་མི་གི་སྐད་ཆ་མ་གོ་ད་ང་ཚོ་རྙོག་ནི་རེད་ཟེར། འོ་ད་འདི་ཡིན་དུས་ད་སོ་གི་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ར་བཅའ་ཁྲིམས་ཀྱི་ནང་ན་ས་གནས་ཁུལ་གྱི་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་ཟེར་གོ་གི། ཁུལ་གྱི་མི་རིགས་ཀྱི་དབང་ཆ་འཛིན་གོ་ཟེར་ལས་བྱུང་བའི་ཐོབ་ཐང་ར་དབང་ཆ་སྟེར་གོ་གི། ད་ང་ཚོ་རང་གི་བོད་ཀྱི་ས་ཐོག་ནས་ད་འདི་སོང་འདི་བྱུང་བ་འདི་བཞག་བོད་སྐད་མ་ཤེས་ན་བོད་ཡིག་མ་བཀོལ་ན་ར་ད་ར་རྒྱ་ཡིག་རྒྱ་སྐད་མ་ཤེས་ན་གླུ་རེད་ཟོག་རེད་ཟེར་ནས་ད་རྙོག་ནས་ཉལ་ས་ཡིག་གཏོང་ནོ་གི་རྒྱུ་མཚན་ཆི་ཟིག་རེད། དེའི་མི་ཚད་ཀྱི་གྲྭ་བ་ཚོ་ཚང་མ་ཐམས་ཅད་པོ་དཀར་ནག་གི་དབྱེ་བ་གཅིག་ག་ར་བཤད་རྒྱུ་མེད་ལ་དེ་བཞག་ལོ་ལོན་ཡིན་ན་ལོ་ལོན་ཡིན། ཆུང་ཆུང་ཡིན་ན་ཆུང་ཆུང་། ཆུང་ཆུང་ཞ་ཡི་ལོ་14་15་ཅན་པོ་བཟུང་ཡོང་འདུག་གི། ཆེ་བོ་ལོ་60་70་ཅན་པོ་བཟུང་ཡོང་འདུག་གི། ཁི་ཀ་དེའི་ལས་འགུལ་གི་ནང་ང་ཞུགས་ན་མ་ཞུགས་ན་སོང་ནས་བྱུང་བཟུང་ནས་བྱུང་ད་སོང་ནས་རྒྱ་བ་གོན་རྒྱུ་གོན་གི་མ་ཞིག་གི་མགོ་ལྷམ་གོན་གི་མ་ཞིག་ག་རྙོག་ནས་བྱུང་དེ་བཞག་ད་ཉིན་གོ་གཉིས་རེ་གཉིས་རེ་ལག་པ་བསྡམས་ནས་བྱུང་མོ་ཊ་གི་ནང་ང་བཞག་ནས་བྱུང་དེ་བཞག་ད་ཁྱེར་ཡོང་ནས་ཁ་གི་མ་ར་གཡུག་ནས་བྱུང་ཆ་མ་གཡུག་གཡུག་ནས་བྱུང་དེ་བཞག་ད་ལ་ལ་གི་མགོ་གི་རྒྱབ་ལ་ལ་གི་ལག་པ་བཅག་དེ་མོ་ཡེ་ལས་ད་རྙོག་ནས་བྱུང་ད་བཙོན་ཁང་ནང་ང་བསྡད་ཡོད་རེད། ད་ཚོ་ཚང་མ་རྫ་ན་ཅིག་ཟ་མ་བཅའ་ནི་ཡོད་ནི་མ་རེད། གོན་རྒྱུ་བཅའ་ནི་ཡོད་ནི་མ་རེད། ཉལ་གི་བཅའ་ནི་ཡོད་ནི་མ་རེད། ཚང་མ་གཅིག་གི་གཅིག་ག་འབྱར་ནས་བྱུང་དེ་བཞག་ད་ཅང་ནས་འདས་ལས་བྱུང་དེ་བཞག་ད་འོ་ཚོང་དེ་བྱུང་བའི་རྙོག་པའི་དེ་མོ་ཡེ་གོ་ཡོད་གི། འདི་ཚོ་ཚང་མ་ཐམས་ཅད་པོ་དེ་དེ་ད་རང་གི་སེམས་གི་ནང་ནས་བྱུང་དེ་བཞག་འོ་ད་ཞིག་ངོ་མ་གི་ཅིག་རང་རང་ཅིག་བོད་མི་ཟིག་ཡིན་དུས་ད་སོ་གི་ལས་བོད་མི་རིགས་གི་ཆེད་དུ་ཟེར་ན་འདི་མོ་ཟིག་ཡོང་དུས་ད་སོ་གི་ལས། ད་ངོ་མ་རྒྱ་བ་གོན་རྒྱུ་གོན་རྒྱུ་གི་དབང་ཆ་མེད་གི། མགོ་ལྷམ་གོན་རྒྱུ་གི་དབང་ཆ་མེད་གི། ཁ་ལག་བཅའ་ནི་མེད་གི། ཉལ་གི་བཅའ་ནི་ཉལ་སྟན་བཅའ་ནི་མེད་གི། ད་འོ་ཡོང་ནས་བྱུང་བའི་ཅིག་རྒྱ་སྐད་མ་ཤེས་ན་རྒྱ་ཡིག་མ་ཤེས་ན་ཟེར་ལས་རྙོག་གོ་དུས་ད་སོ་ད་ངོ་མ་གི་དེ་ཅིག་ཤེས་གི་ངོ་མ་གི་ཀ་གི་ཅིག་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་མྱོང་གོ། ད་མ་ར་སོང་དུས་ད་སོ་ར་དེ་རེད་ད། སོང་ནས་བྱུང་བའི་མ་ར་སོང་ན་ར་ཏྲ་ར་ར་ད་བཙོན་ཁང་ནང་བཞག་གི་ག་ཆི་གི་བཙོན་ཁང་ནང་བཞག་དུས་ད་སོ་ར་ཚང་མ་ཧེ་ཧེ་རེད། ཚང་མ་རྒྱ་མི་རེད། ང་ཚོ་གཅིག་པོ་མ་གཏོགས་གི་བཙོན་ཁང་ནང་ན་ཡོད་ནི་མ་རེད། སོང་ན་སོང་ནས་བྱུང་བའི་དེ་བཞག་གི་དེ་སྦྱིན་པ་བཏང་ནོ་གི་བཟོ་དེ་བཟོ་མ་ར་ཚང་མ་ཐམས་ཅད་པོ་དེ་བླུག་དགོས་གི་རེད། ཉིན་རྒྱང་ང་སོང་ནས་ཆུ་གི་དེ་འཐུང་ཆུ་དགོས་གི་རེད། ད་འོ་སོང་ནས་བྱུང་བའི་དེ་བཞག་གི་རྐང་མགོ་ན་ལྷམ་ཡོད་བ་མ་རེད། སོང་ནས་བྱུང་བའི་དེ་བཞག་གི་བཙོན་ཁང་ནང་ནས་མ་ར་ཁྱེར་དུས་ད་སོ་ར་ཏྲ་ར་རྒྱབ་གི་གཟན་ཤུབས་སོང་ནས་བྱུང་བའི་མ་ར་ཕུད་ནས་བྱུང་བའི་དེ་བཞག་གི་མ་ར་གཡུག་བཏང་ནས་བྱུང་བའི་བཙོ་རྒྱུའི་ནང་ང་ཁུག་མ་ནང་ང་བསྡུ་གི་བཞག་བཏང་ནས་རྒྱ་བ་སོང་ནས་བྱུང་བའི་དེ་བཞག་གི་གྲོང་བ་གི་དེ་འདྲའི་གི་གོན་རྒྱུ་ཁྱེར་ཡོང་ནས་བྱུང་བའི་དེ་བཞག་གི་ལ་ཁ་གོན་ནས་གོན་རྒྱུ་གོན་ན་ར་ད་འོ་ཆི་ད་འོ་ཡོག་པ་ཡོད་ནི་མ་རེད། མ་ར་འདི་ཆི་ཇོ་ར་མི་ཆི་ན་ར་ཏྲ་ར་གཙང་པོ་ཡེ་གོ་ནས་རྐང་སྣམ་ཡ་ར་འཐེན་ན་མ་ན་ར་ཁ་ནི་ཤེས་བཟུང་ཡིན་འཇོག་གོ་གི། རྐང་མགོ་ལྷམ་མེད་ན་ར་འཇོ་ཟེར་ནས་བྱུང་བ་ཆི་རེད་འཇོག་གི། ད་རང་ག་ཅིག་ནང་བ་སངས་རྒྱས་ཆོས་ལུགས་པ་ཟེར་རེད། རང་ག་གྲྭ་བ་ཟེར་རེད། རྒྱབ་ཀི་འདི་མ་ར་གཡུག་བཏང་ནས་བྱུང་འདི་མོ་གི་མཐོང་ཆུང་ཡེ་ལས་དམའ་འབེབས་ཡེ་ལས་བྱུང་སོང་ནས་བྱུང་བའི་གྲོང་བ་གི་གོན་རྒྱུ་ཁྱེར་ཡོང་རྒྱ་བ་གོན་ནས་བྱུང་ལྷམ་མེད་ན་ར་ཏྲ་ར་ད་འོ་མོ་ཊ་ནང་ང་བསྡད་ནས་ལག་མགོ་ལྕགས་བརྒྱབ་ནས་མགོ་ཁུག་མ་གོན་ནས་སོང་དུས་ད་སེམས་ཁོང་ན་ནག་ཤི་གི་ངོ་མ་གི་སྡུག་བསྔལ་ཆེན་པོ་ཟིག་ཡོད་གི། མ་ར་སོང་ན་ར་དེ་རེད། སོང་ནས་བྱུང་དེ་སོང་ནས་བྱུང་དེ་བཞག་གི་དེ་མོ་གི་བྱ་བ་ལས་དགོས་གི། ཟ་རྒྱུ་དེ་མི་ཧྲ་གི། ཡ་འཐུང་རྒྱུ་ར་ཟ་རྒྱུ་ཚོད་ཚོད་མི་ཧྲ་གི། ཡ་རྒྱབ་ཁུང་གོན་རྒྱུ་མེད་གི། ཐ་ན་ཁ་ལག་ཅིག་ཅིག་གི་མོ་ཅིན་ཟིག་ར་མེད་གི། དེ་མོ་ཟིག་ཡེ་ལས་དེའི་ནང་ང་སོང་ནས་ཟླ་བ་གཅིག་གི་རིང་ཐ་ལ་སོང་ནས་བྱུང་དེ་བཞག་གི་ད་དེ་ལས་འདི་གོ་གི། དགོང་མོ་སོང་ནས་ཆུ་ལས་སོང་ནས་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་གི་ད་ཉིན་མཚན་གཉིས་གསུམ་དེ་མོ་སོང་ལྕགས་གི་ལ་ཁ་གི་འདི་ང་ང་འདུག་དགོས་གི། ད་འོ་ཐབས་ཇུས་ང་མ་ཆི་ཟིག་རེད་ཟེར་ན་ང་སྐད་ཆ་ཆི་ཟིག་བཤད་གི་ཟེར་ན་ཁྱོད་专家གི་ཟེར་དེ་བྱུང་བ་ཞིག་ཁྱོད་ལ་ཁ་བཟུང་ཟིག་གི་དེང་ཁ་ཡིན་ནོ་二号人物རེད་ཟེར། ཁྱོད་འདི་ཁས་ལེན་ན་ར་ལེན་དགོས་གི། མི་ལེན་ན་ལེན་དགོས་གི་ཟེར། ཁྱོད་དེ་ག་ན་རྒྱལ་བ་རིན་པོ་ཆེ་འབྲེལ་བ་ཡོད་གི། ཟམ་གདོང་རིན་པོ་ཆེ་འབྲེལ་བ་ཡོད་གི། དེ་ག་གི་ཨ་ཅག་རིན་པོ་ཆེ་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་གི་ནང་ཟུག་ནས་ཀྱང་ཆི་ཟིག་རེད་ཟེར་ན་ཡང་འདི་མོ་གི་ཤེས་ཡོན་ཅན་གི་ཡེ་ཤེས་ཉིན་འདི་ཚོ་འབྲེལ་བ་ཡོད་གི། ནང་ལོགས་ནས་ཁྱོད་ངོ་མ་བྱ་བ་ལས་ནས་བྱུང་དེ་ཁྱོད་རང་གི་ཅི་བྱ་བ་ཆི་ཟིག་ལས་ན་ར་ཁྱོད་ནུས་པ་ཡོད་གི་ཟེར། དེ་ན་ཆི་ཟིག་རེད་ཟེར་ན་ཁྱེད་རང་འདིའི་ནང་ནས་བྱུང་དེ་ཅིག་ཚོགས་པ་བཙུགས་ནོ་གི་འགོ་བ་རེད་ཟེར། ཁྱེད་རང་གི་ད་འོ་ཞིང་ཆེན་མང་ང་གི་ནང་ང་སོང་ནས་བྱུང་བའི་ཁ་པར་བརྒྱབ་ནས་བྱ་བ་ཆི་ཟིག་ལས་ནས་ཟེར། བོད་གི་རྒྱལ་དར་གང་གི་དཔར་ནས་ཟེར། ག་ཆི་མོ་ག་གྲངས་ཀ་ཆི་མོ་ཟིག་དཔར་ནས་ཟེར། ཚོགས་པ་གི་མྱི་ཆི་མོ་ཟིག་ཡོད། ཁྱེད་རང་གི་ཁས་ལེན་ན་ར་ལོངས་ཟེར། མི་ལེན་ན་ར་ལོངས་ཟེར་ནས་བྱུང་དེ་བཞག་ད་དེའི་ལྕགས་གི་ནང་ང་བཞག་ནས་བྱུང་དེ་བཞག་ད་ཡ་ར་ནི་ཤེས་བཏགས་ནས་བྱུང་དེ་བཞག་ལྕགས་གི་ནང་ང་བཏགས་གི་རྐང་བ་ནང་ང་ཐང་ཐུག་གི་མ་ཟིག་ལག་པ་ཐང་ཐུག་གི་མ་ཟིག་ཡ་ནི་ཤེས་བཏགས་ནས་བྱུང་དེ་བཞག་ད་དུས་ཚོད་ཆ་ཚིག་གི་ལ་ཀ་བཏགས་ནས་བྱུང་དེ་བཞག་དེ་གི་ད་འདི་གི་ཐུ་གུ་གི་ནི་ཤེས་བཏགས་ཀ་བསྒགས་ནས་བྱུང་དེ་བཞག་ལག་པ་གཉིས་ཀ་འདི་ནང་ང་བཞག་དང་བསྒགས་བཏང་ནས་ཡོང་བའི་འཇམ་མདོག་ནང་ང་རྒྱ་ཡེ་ནི་ཤེས་རྒྱ་ཡེ་བྱུང་དེ་བཞག་ད་ཤེས་གི་རྒྱབ་ནས་རྒྱབ་ནས། འདི་རུ་འདི་བརྒྱབ་འདི་བྱེད་བརྒྱབ་འདི་བྱེད་བ་ཁུ་དང་ཁ་ར་འདི་བྱེད་བརྒྱབ་ནས་དེ་མོ་གི་གཅར་རྡུང་སྐོར་གསུམ་ཟིག་རྙོག་གི་དེ་གོ། ད་ངོ་མ་རང་གི་སེམས་གི་ནང་ལོགས་ཟིག་ན་ངོ་མ་གི་མི་ཟིག་གི་མི་ཟིག་གི་ལ་ཁ་རྙོག་གོ་ནོ་དེ་མོ་ཟིག་གི་ནང་བ་མ་རེད། ད་གཞན་པ་གི་མི་ཟིག་གི་སོང་ནས་བྱུང་བ་དེ་ཅིག་ང་ཚོ་ཕྱི་ར་ཕ་ག་སོང་ནས་བྱུང་བ་རྙོག་གོ་ནོ་གི་དེ་མོ་གི་ནང་བ་ཟིག་དེ་རེད། དེ་ཡིན་ན་ད་སོང་ནས་རྙོག་གི་ཐབས་ཤེས་ང་མ་རྙོག་རྙོག་ནས་བྱུང་བ་དེ་ཅིག་ད་གཅིག་ག་ར་དྲ་དབང་ཤོར་སོང་ནས་བྱུང་བ་དེ་ཅིག་ད་ཕྱི་ར་ད་གཅིག་གི་དབང་ཤོར་རེ་རང་གི་ར་མ་ཤེས་དེ་ཅིག་སྨན་ཁང་ནང་ཡིན། སྨན་ཁང་ནང་སོང་ནས་ཕྱི་ར་ཡང་དབང་ཟིག་ཕྱི་ར་བྱུང་ནས་དེ་ད་སོ་ཕྱི་ར་སོང་ནས་བྱུང་ཡང་ཇེ་སྡུག་སོ་གི་ནང་ཆི་ལས་སོང་ནས་ཡང་སོང་བའི་རྙོག་ཡང་སོང་བའི་མནའ་མ་བཏགས། ཡང་ལྟ་ཡི་བྱུང་ཡང་དབང་ཤོར་སོང་ནས་ཡང་སོང་བའི་སྨན་ཁང་ནང་སོང་ནས་བྱུང་དེ་བཞག་ད་ཐེངས་མ་གཉིས་ཇེ་སྡུག་སོ་གི་ནང་གི་ད་ཞག་གཉིས་ཞག་གཉིས་ཇེ་སྡུག་སོ་གི་ནང་གི་རྙོག་གི་དེ་ནས་བྱུང་ཟ་མ་ཟོས་ཡོད་ནི་མ་རེད། ད་ཅིག་གི་ཆུ་འཐུང་གོ་ནི་མ་རེད། ད་འོ་ཟ་མ་ད་ཅིག་གི་བཟུང་ཟིག་གི་ངི་ན་སོང་ནས་ཁོག་པ་ར་དུ་མོ་ད་ཧོ་ར་དུ་མོ་ད་ཧོན་ད་ད་ཅིག་ག་ཡེ་འདུག་ད་ཡོང་ནས་ཆུང་ཞིག་ཉི་མ་6་གི་རིང་ཐུར་དེ་སོང་ནས་བཙོན་ཁང་འདི་སྨན་ཁང་ནང་ནས་སོང་ནས་ཆུང་དེ་ཞིག་ད་ཉིན་མཚན་མ་ཤེས་ད་བ་གི་ཁ་གྲག་མ་ཐུབ་མིག་ཕྱེ་མ་ཐུབ་པ་དེ་ཞིག་ནི་རེད། ཐབས་ཤེས་ང་མ་ད་ཤི་རྒྱུ་རེད་ཟེར་ནས་ཆུང་དེ་ཞིག་ད་ཕྱིར་ར་ཡོང་ནས་ཆུང་དེ་ཞིག་ད་ད་ཅིག་ཡུལ་བ་དཔོ་ལས་ཆུང་དེ་ཡིན་ན་ར་ད་འོ་ཞིང་ཆེན་གི་འགོ་བ་ཚོ་ད་ཅིག་གི་ཁོང་ཚོ་མ་ཉོག་ཟེར་ནས་ཡང་རྫུན་བཤད། མར་ནང་གི་ཡུལ་བ་ཚོ་དེ་རྫུན་བཤད། ང་རང་ག་ཡང་ལ་ཁ་ཡི་གེ་འབྲི་གི་ཞིག་ཐིག་རྒྱག་གི་ཞིག་དེ་རེད། བཙོན་ཁང་ད་སྨན་ཁང་ནང་ནས་ཆུང་ཉི་མ་ད་ཅིག་ཉི་མ་20་ཅིག་ག་བསྡད་ནས་སྒོར་མོ་ཁྲི་ཚོ་2་ར་ཅིག་ཧ་ལས་ཆུང་དེ་ཞིག་ད་ཕྱིར་ར་ཡོང་ན། ད་ཕྱིར་ར་ཡོང་དུས་ད་སོ་ར་དེ་རེད། ད་ང་ཕྱིར་ར་ཡོང་དུས་ད་སོ་ང་ཚོ་གྲོགས་པོ་རིགས་ཀྱིས་བཤད་ན་དགོན་པ་གི་ནང་ལོགས་ཀྱི་གྲྭ་བ་ཚང་མ་ཐམས་ཅད་པོ་གྲྭ་བ་180་ཐམ་པ་བཟུང་ཡས་སོང་ནི་རེད། བཟུང་ཡས་སོང་ནས་ཆུང་དེ་ཞིག་ད་ནག་ཉེས་པ་གཅིག་ག་མེད་གི་ནང་ནས་ཆུང་ཁམས་ཕྲུག་ཁམས་ཕྲུག་གི་གྲྭ་བ་བཟུང་ནས་ཆུང་དགེ་བསྐོས་གཉིས་བཟུང་བཏང་ཟིག་ནང་ནས་བླ་མ་གཞུང་ལས་བ་བཟུང་བཏང་ཟིག་ད་བཟོ་རིགས་ཀ་སོང་ནས་བཟུང་ནས་སོང་ནས་ཆུང་ད་དགོང་མོ་རྐང་བ་གཉིས་ཀྱི་ཁ་གི་འདི་བྱས་འདུག་གི་ཞིག་ནས་ཆུང་ད་ལ་ཁ་འདི་བྱས་རྒྱབ་ནས་ཆུང་དེ་ཞིག་སྐེ་རྐང་བ་སྤེལ་ནས་ཆུང་དེ་ཞིག་ད་ད་ཅིག་གི་ཧྲུའུ་ཅི་གི་ཕེ་ཀྲོ་ཡེ་ལས་ལ་ཁ་འདི་བྱས་འདི་ཡེ་ལས་ཆུང་དེ་ཞིག་དུ་མོ་ཡེ་ལས་ཉེ་དོ་ཡེ།